ད་ད་ལྟ་འདི་ནང་ལ་ཡང་གསུངས་པ་གཞིར་བཟུང་རེད། འབྱུང་ཁུངས་ཟེར་ཡ་དེ་ལ་ཡང་ཨ་ནི། འབྱུང་ཁུངས་ཟེར་ཡ་དེ་ལ་ཡང་ཨ་ནི། གཉིས་རེ་ཅིག་དང་དགོངས་པ་བཞེས་ཡ་རེ་ཆགས་རེད་བ། འབྱུང་ཁུངས་དངོས་ཞེས་གསུངས་ཡོང་དུས་སྒོ་ནས་ཤུགས་ལ་ཡ་ཨ་ནི། ག་རེ་ཟེར་དགོས་རེད་ད། འབྱུང་ཁུངས་དངོས་མ་ཡིན་པའི་གི་འབྱུང་ཁུངས་ཆ་འདྲ་ཟེར་ཡ་ཅིག་ཡོད་པ་ཤུགས་ལ་གོ་དགོས་རེད་བ། འབྱུང་ཁུངས་དངོས་ཟེར་ཡ། འབྱུང་ཁུངས་དངོས། ད་ཤུགས་ལ་ཡ་འབྱུང་ཁུངས་ཆ་འདྲ་ཟེར་ཡ་ཅིག་ཤུགས་མ་ཐུག་གི་ད་སླེབས་རེད། འབྱུང་ཁུངས། འབྱུང་ཁུངས་ཆ་འདྲ་ཟེར་བ་ཅིག་བྱས་ན་ཨ་ལས། ངས་ལས་ཡ་དེ་བཞིན་ངེས་པ་ན། འབྱུང་ཁུངས་དངོས་ཡིན་པས་ན་ན་ཟེར་ནས་དང་ལ་ཟེར་ལས་གཉིས་ག་རེ་སྦྱར་བས་ནས་ཁྱད་པར་གང་ཡང་ཡོད་མ་རེད། ཁྱད་པར་ཁྱོན་ནས་ཡོད་མ་རེད་གསུངས་པ་རེད། འབྱུང་ཁུངས་དངོས་ཡིན་མིན་དེ་ད་ག་འདྲ་ཅིག་ལ་ཡང་ངོས་འཛིན་བྱེད་དགོས་ཀྱི་རེད། འབྱུང་ཁུངས་དངོས་དང་འབྱུང་ཁུངས་དངོས་མ་ཡིན་པའི་གི་ཁྱད་པར་དེ་མ་སོགས་ཁོ་གཉིས་ཀྱི་ས་མཚམས་དེ་ག་འདྲས་ཆགས་བསྡད་ཡོད་རེད་ཟེར་ན། ད་ང་རང་ཚོ་སྤྱིར་བཏང་ཁོ་འབྱུང་རྩ་འབྱུང་ཁུངས་ནས་ལས་གཉིས་དེ་ད་འབྱུང་རྩ་འབྱུང་ཁུངས་རྩད་གཅོད་བྱེད་ཡག་གི་ཨ་ནི་ཡི་གེ་དེ་མ་སོགས་ཕྲད་དེ་མ་སོགས་ཆགས་པ་རེད། འབྱུང་རྩ་འབྱུང་ཁུངས་གང་ཡིན་རྩད་གཅོད་བྱེད་པའི་གི་ཨ་ནི་རྩད་གཅོད་བྱེད་མཁན་ཞིབ་འཇུག་བྱེད་མཁན་གྱི་ཕྲད་དེ་ལ་ཨ་ནི་འབྱུང་ཁུངས་ཟེར་ལབ་པ་རེད། ན་ཟེར་ནས་དང་ལ་ཟེར་ནི་འབྱུང་རྩ་འབྱུང་ཁུངས་རྩད་གཅོད་བྱེད་པའི་གི་ཕྲད་སོང་ཙང་འབྱུང་ཁུངས། ད་དེ་ལ་ཡང་འབྱུང་རྩ་འབྱུང་ཁུངས་རྩད་གཅོད་བྱེད་པའི་གི་ནང་དོན་ཡིན་པ་གང་ཞིག་ལ་ཡང་དེ་ལ་ཡང་ད་འབྱུང་ཁུངས་དངོས་ཟེར་ཡ་ཅིག་སླེབས་ཀྱི་ཡོད་རེད། ཨ་ནི་འབྱུང་ཁུངས་དངོས་མ་ཡིན་པ་ཅིག་སླེབས་ཡོང་གི་ཡོད་རེད། ད་འབྱུང་ཁུངས་དངོས་དང་དངོས་མ་ཡིན་པའི་ཁྱད་པར་ག་རེ་ཆགས་ཟེར་ན། དཔེར་ན་ཆ་བཞག་ན་འབྱུང་ཁུངས་དངོས་ཟེར་ཡ་དེ་ནི། གང་གསུངས་པ། འབྱུང་བའི་གཞི། རེད་བ། འབྱུང་རྩ་འབྱུང་ཁུངས་ཟེར་འབྱུང་རྩ་འབྱུང་ཁུངས་ཁོ་རང་ནས་འབྱུང་བའི་ཆོས་ཅིག་དེ་གཉིས་བར་ལ་ཡ་ད་འབྱུང་བའི་ཆོས་དེ་འབྱུང་བའི་གི་ཁུངས་ག་རེ་ཡིན་མིན་རྩད་གཅོད་བྱེད་ཀྱི་ཡོད་ཙང་ཨ་ནི་གང་གསུངས་རེད། འབྱུང་བའི་ཆོས་དང་འབྱུང་བའི་གཞི་གཉིས་ཨ་ནི་གཅིག་གི་འབྲེལ་བ་ཟེར་ནས་རེད། དེའི་ཐོག་ནས་ད་རྣམ་གཞག་ཅིག་གླེང་དགོས་རེད། དཔེར་ན་ཆ་བཞག་ན་ད་ལས་འདུག་སེ་མ་དཔེ་བརྗོད་ཐོག་ནས་ཞུས་པ་ཡིན་ན། ང་ཚང་དུས་རྒྱུན་ནས་ད་གཞུང་ནང་ནས་གསུངས་གནང་གི་རེད། རྒྱ་མཚོ་ནས་ནོར་བུ་ཟེར་ཡ་ཅིག་ཨ་ལས་ཅིག་གསུངས་གནང་གི་རེད་བ། དེ་ཅིག་མ་ཞུ་ག་བྱས། རྒྱ་མཚོ་ནས་ག་རེ་བྱུང་གི་རེད། ནོར་བུ་བྱུང་བ་རེད། ནོར་བུ་དེ་ག་ནས་བྱུང་བ་རེད། རྒྱ་མཚོ་ནས་བྱུང་བ་རེད་ཟེར་བྱས་བྱས་ནོར་བུའི་འབྱུང་རྩ་འབྱུང་ཁུངས་རྩད་གཅོད་བྱེད་པའི་གི་ཕྲད་ཆགས་ར། རྒྱ་མཚོ་ནས་ནོར་བུ་བྱུང་བ་རེད་ཟེར་ཡ། ད་འདིའི་དཔེ་བརྗོད་དུ་མ་སོང་དེ་འབྱུང་ཁུངས་དངོས་ཡིན་གསུངས་པ་རེད། རྒྱ་མཚོ་ནས་ནོར་བུ་བྱུང་བ་རེད་ཟེར་ཡ་འབྱུང་ཁུངས་དངོས་རེད། འབྱུང་ཁུངས་དངོས་སོང་ཙང་རྒྱ་མཚོ་ལས་ནོར་བུ་བྱུང་བ་རེད་ཟེར་ཡ་དང་རྒྱ་མཚོ་ནས་ནོར་བུ་བྱུང་བ་རེད་ཟེར་བྱས་དེ་གཉིས་ཀ་ག་རེ་བེད་སྤྱོད་བཏང་མིན་ནས་ཁྱད་པར་ཡོད་མ་རེད་གསུངས་པ་རེད། འབྱུང་ཁུངས་དངོས་སོང་ཙང་ནས་ལས་གཉིས་ག་རེ་སྦྱར་ཡང་འཐུས་པ་རེད། འོ་ན་རྒྱ་མཚོ་ནས་ནོར་བུ་ཟེར་ཡ་དེ་འབྱུང་ཁུངས་དངོས་ག་འདྲ་ཞིག་ཆགས་པ་རེད། ག་རེ་བྱས་ནས་འབྱུང་ཁུངས་དངོས་རེད་ལབ་ཡིན་ན། འབྱུང་ཁུངས་དངོས་ཟེར་ཡ་དེ་གནས་སྟངས་དེ་འདྲ་ཞིག་དགོས་ཀྱི་ཡོད་རེད། ད་བརྡ་སྤྲོད་གཞུང་གི་འབྱུང་ཁུངས་དངོས་ཟེར་ཡ་དེ་ཡང་གཅིག་སྤྱིར་བཏང་ང་རང་ཚོ་ཕ་གིའི་གང་ཟེར་དགོས་རེད། ནང་དོན་རིག་པའི་གི་ཕ་གིའི་གང་ཟེར་འབྱུང་ཁུངས་དངོས་ཟེར་ཡ་སྐད་ཆ་བཤད་དེ་ཡ་ད་ཨ་ནི་གང་ཟེར་དགོས་རེད། ད་ལྟ་དེ་བརྡ་སྤྲོད་རིག་པའི་འབྱུང་ཁུངས་དངོས་ཟེར་ཡ་དེ་ཏོག་ཙམ་ཁྱད་པར་ཞིག་འགྲོ་གི་རེད། ད་དཔེར་ན་ཆ་བཞག་པ་ཡིན་ན། ནོར་བུ་རྒྱ་མཚོ་ནས་ཚུར་བྱུང་བ་རེད། ནོར་བུ་རྒྱ་མཚོ་ནས་བྱུང་བའི་ཁ་ཐུག་ལ་ཡ་འབྱུང་བའི་ཆོས་ནོར་བུ་གྲུབ་པའི་གནས་སྐབས་སུ་ལ་ཡ་འབྱུང་བའི་གཞི་དེ་མ་སོ་གཅིག་གི་རྒྱ་མཚོ་ཡོད་མེད་ཅིག་ལྟ་ཡ་རེད། རྒྱ་མཚོ་འདུག་མི་འདུག་ལྟ་ཡ་རེད་ཅིག་རེད། འབྱུང་བའི་ཆོས་ཁོ་རང་འབྲས་བུ་དེ་མ་སོང་ད་འབྲས་བུ་ཟེར་ནའི་རེད། ད་ཁོ་ཆོས་དེ་ལས་བྱུང་བ་རྒྱ་མཚོ་ནས་བྱུང་བའི་གི་ཕ་གིའི་ཁྱད་པར་གྱི་ཆོས་དེ་མ་སོང་ནོར་བུ་རེད། ནོར་བུ་བྱུང་བའི་གནས་སྐབས་ལ་ཡ། ནོར་བུ་གང་ལས་བྱུང་བའི་གཞི་དེ་མ་སོང་གཅིག་རྒྱ་མཚོ་དེ་འདུག་མི་འདུག་ཡོད་རེད་དང་ཡོད་མ་རེད་བསམ་བློ་བཏང་། དེ་འདུག་ན་ཨ་ནི་འབྱུང་ཁུངས་དངོས་ཟེར་ཡ་ཆགས། ད་སྐད་ཆ་དེ་མ་སོང་གཅིག་དེ་འདྲ་བཟོ་འདྲ་ཆགས། ད་འབྲས་བུ་གྲུབ་པའི་གནས་སྐབས་དེ་ཡ་ཨ་ནི་རྒྱུ་འདུག་ཟེར་བསྟན་རྒྱུ་ཡོད་བསྡད་པའི་ཆགས་ཀྱི་འདུག་ན་ཨ་དེ་ལ་ཡ་ཨ་ནི་གང་ཟེར་དགོས་རེད། འབྱུང་ཁུངས་དངོས་ཟེར་ཡ་རྒྱུ་ཟེར་ནས་ད་རྒྱུ་མཚན་ལྡན་རེད་དམ་མ་རེད་དེ་དེ་ལས་བྱུང་ཟེར་ཡ་ཅིག་བཤད་བསྡད་པ། ད་དཔེར་ན་ཆ་བཞག་པ་ཡིན་ན། མི་གཅིག་དེ་ཁྱོད་ཀྱིས་ནོར་བུ་གཅིག་ཁྱེར་དགོས་རེད། ནོར་བུ་དེ་ག་ནས་བྱུང་ཟེར་ཏེ་རྒྱ་མཚོ་ནས་བྱུང་ཟེར། རྒྱ་མཚོ་ག་གི་རེད། རྒྱ་མཚོ་ཕ་ནས་བྱུང་ཟེར་བྱས་བྱས་ཁོ་རང་བྱུང་བའི་གི་གཞི་རྒྱ་མཚོ་དེ་བསྟན་ཡག་རེད། བྱུང་བའི་ཁུངས་རྒྱ་མཚོ་དེ་བསྟན་ཡག་རེད། བྱུང་བའི་ཆོས་ནོར་བུ་དེ་བསྟན་ཡག་རེད། དུས་གཅིག་ལ་ཡ། ཨ་ནི་བྱུང་བའི་གི་ཆོས་དང་བྱུང་བའི་གཞི་གཉིས་ཀ་གཅིག་ཟུར་དུ་བྱས་བསྟན་རྒྱུ་ཡོད་ཙང་འབྱུང་ཁུངས་དངོས་ཟེར་ཡ་དེ་འདི་འདྲ་ཞིག་དགོས་ཀྱི་རེད། འབྱུང་ཁུངས་དངོས་ཟེར་ཡ་དེ་འདྲ་དགོས་རེད། མ་ལས་བུ་ཟེར་ཡ་ཞོག་ར། ཨ་མ་ལས་སྤུ་གུ་བྱུང་བ་རེད་ཟེར་ཡ་དེ་སྤུ་གུའི་གནས་སྐབས་ཨ་མ་ཡོད་རེད། ཨ་མ་སྤུ་གུ་བྱུང་བའི་སྐབས་དུ་ཨ་མ་སུ་རེད་ཟེར་ཨ་མ་དེ་རེད་ཟེར་བསྟན་ཡ་ཡོད་རེད། རེད་བ། འོ་དེ་ཚོ་འབྱུང་ཁུངས་དངོས་རེད་ཟེར། ད་འབྱུང་ཁུངས་དངོས་མ་ཡིན་མཁན་ད་དེ་འདྲ་ཡོད་རེད་བ། ད་ཆོས་དེ་ལས་དངོས་སུ་བྱུང་བ་གང་ཞིག་ལ་ཡ་འབྱུང་ཁུངས། ཆོས་དེ་ལས་དངོས་སུ་བྱུང་བ་དང་ཨ་ནི་ཅིག་ཆོས་དེ་ལས་དེ་བྱུང་འབྲེལ་གྱི་འབྲེལ་བ་བྱུང་བ་ཙམ་གྱིས་འབྱུང་ཁུངས་དངོས་ཟེར་ངོས་འཛིན་བྱེད་ཀྱི་མ་རེད། བརྡ་སྤྲོད་གཞུང་ནང་ལ་ཡ། ད་དཔེར་ན་ཆ་བཞག་ན་མྱུ་གུ་ལས་ས་བོན་ཟེར་ཡ་བྱུང་གི་རེད་བ། མྱུ་གུ་ལས་ང་ཚོས་ས་བོན་ལས་མྱུ་གུ་ཟེར་ཡ་ག་རེ་ཟེར་བ་རེད། ས་བོན་ལས་མྱུ་གུ་ཟེར་ཡ་བྱུང་བསྡད་ཀྱི་རེད་བ། ས་བོན་ལས་མྱུ་གུ་ཟེར་ཡ་དེ་ཚོ་ད་དངོས་གནས་བྱས་ཕ་གིའི་ཆོས་དེ་བྱུང་འབྲེལ་གྱི་འབྲེལ་བ་ཞིག་བྱུང་བསྡད་པ་རེད། རེད། དེ་ལས་དེ་འབྱུང་ཁུངས་དངོས་རེད་དམ་མ་རེད་ཟེར་ན་འབྱུང་ཁུངས་དངོས་མ་རེད་ཟེར་གི་རེད། འབྱུང་ཁུངས་དངོས་མ་རེད་ཟེར་གི་རེད། འབྱུང་ཁུངས་དངོས་མིན་པའི་རྒྱུ་མཚན་ག་རེ་ཆགས་པ་ཟེར་ན། ད་ཁོ་རང་གི་འབྲས་བུ་དུ་མ་སོ་ཅིག་གི་མྱུ་གུ་གྲུབ་པའི་གི་གནས་སྐབས་ལ་ཡ་ཨ་ནི་ས་བོན་བསྟན་ཡག་ཡོད་རེད་པས་ཟེར་ན་ས་བོན་བསྟན་ཡག་ཡོད་མ་རེད། ས་བོན་ཁོ་རང་མྱུ་གུའི་རང་བཞིན་ཟེར་ནའི་རེད། མྱུ་གུའི་ངོ་བོ་གྱུར་ཕྱིན་པ་རེད། རེད་བ། ཕ་གིའི་མྱུ་གུ་ཟེར་དུས་ཕ་གིའི་ས་ནས་ཡར་སྐྱེས་བསྡད་པའི་རྩྭ་ལྗང་མ་ཁོ་རང་རང་ལ་ཡ་ད་མྱུ་གུ་ཟེར་གི་རེད་ད། ས་བོན་གྱི་ནུས་པ་དེ་ཆ་ཚང་ཡར་བྱས་རྩྭ་ལྗང་མའི་གི་རང་བཞིན་ཆགས་ཕྱིན་པ་རེད། མྱུ་གུའི་རང་བཞིན་ཆགས་སོང་བ། བྱས་ཙང་མྱུ་གུ་གྲུབ་པའི་གི་གནས་སྐབས་ལ་ད་མྱུ་གུ་གང་ལས་བྱུང་བའི་གི་གཞི་དེ་མ་ཚོ་ས་བོན་དེ་ག་པར་འདུག་ཞིབ་འཇུག་བྱས་བཙལ་ག་ཕྱིན་པས་ན་ས་བོན་ངོ་བོ་དེ་གང་ག་ཞིག་བྱས་མྱུ་གུའི་རང་བཞིན་ཆགས་ཚར་རེད། ད་དེ་འདྲའི་རིགས་དེ་ཚོ་འབྱུང་ཁུངས་དངོས་མ་ཡིན་གསུང་གི་རེད། འབྱུང་ཁུངས་དངོས་མ་རེད། འབྱུང་ཁུངས་དངོས་ཟེར་ཡ་དེ་འབྱུང་བའི་ཆོས་གྲུབ་པའི་གནས་སྐབས་དེ་ལ་ཡ་འབྱུང་བའི་ཁུངས་དང་མ་སོ་འབྱུང་བའི་གཞི་དེ་བསྟན་རྒྱུ་ཡོད་དེ་དེ་འདྲའི་ཆེད་ལ་ཡ་ད་འབྱུང་ཁུངས་དངོས་ཟེར་གི་རེད་ཅེས་བྱས་དེ་གསུངས་རེད། ད་འབྱུང་ཁུངས་ཆ་འདྲའི་བཟོ་ཞིག་ཆགས་རེད། ཆ་འདྲའི་བཟོ་ཞིག་དཔེར་ན་ཆ་བཞག་པ་ན་ད་ད་ག་ནང་བཞིན་ཡོད་རེད་བ། ད་ང་རང་ཚོ། ཕ་གིའི་གང་སོགས་རེད། དགོང་དག་འོ་མ་ཕ་གིའི་ཕོར་པ་གང་བླུགས་བྱས་འདི་ནང་ཞོ་རྩི་ཅིག་བརྒྱབ་བྱས་ཨ་ནི་ཞོ་བསྙལ་ག་བྱས་པས་ན་སང་ཉིན་ཕོར་པ་གང་འོ་མ་བསྙལ་འོ་མ་ཕོར་པ་གང་བསྙལ་བྱས་པ་དེ་སང་ཉིན་ཞོ་ཆགས་པ་རེད། ཞོ་ཆགས་པ་རེད། སང་ཉིན་ཞོ་ཆགས་པའི་གི་གནས་སྐབས་སུ་ཨ་ནི་ཞོ་ཕོར་པ་གང་དེ། ཞོ་ཕོར་པ་གང་དེ་གང་ལས་བྱུང་བའི་གི་གཞི་དེ་མ་ཚོ་ཅིག་གི་འོ་མ་དེ། ག་པར་ཡོད་རེད་ཟེར་སྐད་ཆ་དྲིས་པས་ན། འོ་མ་ཟེར་ནའི་རེད། ཞོ་ཟེར་ནའི་རེད། མཛུབ་གུ་བཙུགས་ས་དེ་ད་ལྟ་ཕོར་པ་གང་དེར་མཛུབ་གུ་བཙུགས་ཡག་ཞིག་རེད་བ། ཁ་སང་བསྙལ་བྱས་པའི་གི་འོ་མ་དེ་རེད་ད། དེ་ནས་ཆགས་པའི་ཞོ་དེ་རེད་ད་བྱས་བྱས་ཞོ་ལོགས་ཀ་བསྟན་བྱས་འོ་མ་དེ་དུ་ག་བྱས་དེ་ལོགས་ཀ་བསྟན་ཡག་ཡོད་མ་རེད་བ། གང་བསྙལ་བྱས་པའི་འོ་མ་ཁོ་རང་ཞོའི་རང་བཞིན་ཆགས་ཕྱིན་པ་རེད། ཞོའི་རང་བཞིན་ཆགས་ཕྱིན་དུས་སྒོ་ནས་ཨ་ནི། གང་ལས་བྱུང་བའི་གི་ཆོས་དེ་གྲུབ་པའི་གནས་སྐབས་སུ་གང་ལས་བྱུང་བའི་གི་གཞི་དེ་མ་ཚོ་ཁོ་བསྟན་ཡག་མེད་མཁན་ཆགས། བསྟན་ཡག་མེད་མཁན་ཆགས། བྱས་ཙང་འོ་མ་ལས་ཞོ་བྱུང་ཟེར་ཡག་འོ་མ་ལས་ཞོ་བྱུང་ཟེར་ཡག་དེ་ཚོ་ད་འབྱུང་ཁུངས་དངོས་མ་རེད། འབྱུང་ཁུངས་དངོས་བརྩི་གི་མ་རེད། ད་ནང་བཞིན་ཨ་ནི་ཅིག་འཁྱག་པ་ཞུ་ནས་ཆུ་ཆགས་འགྲོ། རེད་བ། འཁྱག་པ་ཞུ་ནས་ཆུ། འཁྱག་པ་ཞུ་བྱས་ཆུ་ཆགས་འགྲོ་བ་རེད་བ། ཆུ་ཆགས་པའི་སྐབས་དུ་ཆུ་དེ་ག་ནས་བྱུང་བ་རེད་ལབ་པའི་སྐབས་དུ་འཁྱག་པ་ནས་བྱུང་བ་རེད། བྱུང་བ་རེད། གང་བྱུང་བའི་གི་ཁུངས་དེ་མ་ཚོ་བྱུང་བའི་གི་གཞི་འཁྱག་པ་དེ་ཨ་ནི་ག་པར་ཡོད་རེད་ལབ་པས་ན་ཆུ་བྱུང་བའི་གནས་སྐབས་སུ་བསྟན་ཡག་ཡོད་མ་རེད་བ། འཁྱག་པ་ཁོ་རའི་རང་བཞིན་དེ་ཕར་ཕྱིན་ཉི་མའི་ག་ས་དྲོད་ཀྱི་ནུས་པས་ཆུ་ལ་ཡར་གྱུར་ཕྱིན་པ་རེད། ཆུ་ལ་གྱུར་ཕྱིན་པ་རེད། འཁྱག་པ་ཡིན་ཟེར་ད་རྡོག་རྡོག་བསྟན་ཡག་མེད་མཁན་ཆགས་རེད་བ། འོ་དེ་ཚོ་ད་འབྱུང་ཁུངས་དངོས་མ་རེད། འབྱུང་ཁུངས་དངོས་མ་རེད་ཟེར། འབྱུང་ཁུངས་དངོས་དང་ཆ་འདྲའི་ཟེར་ཡག་ཅིག་འབྱུང་ཁུངས་དངོས་དང་དངོས་མ་ཡིན་པའི་ཁྱད་པར་དེ་འདྲས་ཡོད་རེད། ད་འདི་ཁྱེད་རང་ཚོ་ཐུགས་ལ་ཡང་ངེས་པ་དེ་ནང་བཞིན་བྱས་ཨ་ནི་རིགས་འགྲེ་བཏང་བྱས། རིགས་འགྲེ་བཏང་། དཔེར་ན་ཆ་བཞག་ན་མཁས་པ་ནས་ལེགས་བཤད་བྱུང་བ་རེད་ཟེར་ཡག་བྱུང་། མཁས་པ་ནས་ལེགས་བཤད་བྱུང་བ་རེད་ཟེར། ལེགས་བཤད་བྱུང་བའི་གནས་སྐབས་མཁས་པ་བསྟན་ཡག་ཡོད་རེད་བ། མཁས་པ་གང་བྱུང་བའི་གི་ཁུངས་དུ་མ་སོང་མཁས་པ་ཡོད་པ་གང་ཞིག་ལེགས་བཤད་ཡོད་ཀྱང་རེད་བ། འོ་ཅི་འདི་ཚོ་ད་འབྱུང་ཁུངས་དངོས་ཟེར་ཡག་ཆགས་རེད་ད། ད་འབྱུང་ཁུངས་དངོས་དེ་ངོ་ཞིག་འཕྲོད་པ་བྱས། ངོ་ཞིག་འཕྲོད། དེ་ནས་འབྱུང་ཁུངས་ཆ་འདྲ་ཟེར་ཡག་དེ་ལ་ད་བསམ་བློ་བཏང་ཡག་རིགས་ཅིག་གཉིས་ཅིག་འདུག་འབྱུང་ཁུངས་ཆ་འདྲ་དེ་ལ་ཡ་ཨ་ནི་ཆོས་དེ་ལས། ག་ཚོད་ད་འོ་རེད། ད་ཅི་ཞུ་ཡ་དེ་ཏོག་ཙམ་བྱས་བཞག་འབྲེལ་བའི་ཆོས་སུ་དམིགས་པ་ཟེར་ཡ་ཅིག་སྐད་ཆ་ཅིག་གླེང་དགོས་རེད། ད་ལྟ་འབྱུང་ཁུངས་ཀྱི་ནང་དོན་མཚན་ཉིད་ལ་ཡ། ཆོས་དེ་ལས་བྱུང་ཞིང་བྱུང་བའང་འབྲེལ་བའི་ཆོས་སུ་དམིགས་པ་ཟེར་ཡ་ཅིག་ཡོད་རེད། འབྲེལ་བ། ད་སི་ཏུའི་གཞུང་ནས་དེ་འདྲས་ཅིག་གསུངས་གནང་གི་རེད། གང་ལྟར་འབྱུང་ཁུངས་དངོས་ཟེར་ཡ་དེ་འབྲེལ་བའི་གི་ཆོས་ཅིག་དགོས་ཀྱི་རེད། ཕ་གིའི་འབྱུང་བའི་ཁུངས་དང་འབྱུང་བའི་ཆོས་གཉིས་ཁ་བྲལ་བའི་གི་ཐོག་ནས་ཨ་ནི་ཕ་གིའི་རྣམ་གཞག་དེ་ལས་བྱུང་བའི་གི་རྣམ་གཞག་ཅིག་འཐད་པ་ཞིག་དགོས་ཀྱི་རེད། ད་ད་ག་ནང་བཞིན་རེད་བ། ད་ལྟ་དེ་རྒྱ་མཚོ་ནས་ནོར་བུ་བྱུང་བའི་ཁ་ཐུག་ལ་ཡ། ནོར་བུ་དེ་རྒྱ་མཚོ་དང་ཁ་བྲལ་བ་རེད། རེད་བ། ཁོ་གཉིས་ཁ་བྲལ་ནས་བྱུང་བ་རེད། འབྲེལ་བའི་ཆོས་སུ་དམིགས་པ་ཅིག་ཆགས་རེད། ཆོས་དེ་ལས་བྱུང་བ་གང་ཞིག་འབྲེལ་བའི་ཆོས་སུ་དམིགས་པ། འབྱུང་ཁུངས་དངོས་ཟེར་ཡ་ད་དེ་འདྲ་ཅིག་དགོས་ཀྱི་རེད་ད། ཆོས་དེ་ལས་བྱུང་བ་གང་ཞིག་ཆོས་དེ་ལས་འབྲེལ་བའི་ཆོས་སུ་དམིགས་པ་ཞིག་དགོས་ཀྱི་རེད། ཁ་བྲལ་བ་ཞིག་ད་ལྟ་དེ་འོ་མ་ནས་ཞོ་བྱུང་བ་རེད་ལབ་པའི་ཁ་ཐུག་ཞོ་དེ་འོ་མ་བྱུང་བའི་ཁ་ཐུག་ལ་ཞོ་དེ་འོ་མ་དང་ཁ་བྲལ་ནས་བྱུང་བ་རེད་པས། བྱུང་བ་མ་རེད། ཞོ་འོ་མ་ལས་བྱུང་བ་རེད། ཆོས་དེ་ལས་བྱུང་བ་རེད། རེད། དེ་ལས་ཆོས་དེ་ལས་ཁ་བྲལ་ཡོད་མ་རེད། དེ་འབྱུང་ཁུངས་དངོས་མ་རེད། ད་ནང་བཞིན་འཁྱག་པ་ནས་ཆུ་བྱུང་བའི་ཁ་ཐུག་ལ་ཡ་ཨ་ནི་ཆུ་དེ་འཁྱག་པ་ལས་བྱུང་བ་རེད། འཁྱག་པ་ནས་ཁ་བྲལ་བ་མ་རེད། བྲལ་བའི་ཆོས་སུ་དམིགས་པ་མ་རེད། བྱས་ཙང་ཆོས་དེ་ལས་དངོས་སུ་བྱུང་ཞིང་བྲལ་བའི་ཆོས་སུ་དམིགས་པ་ཟེར་ཡ་དེ་འདྲས་ཅིག་ལ་ད་འབྱུང་ཁུངས་དངོས་ཟེར་ཡ་ཅིག་དགོངས་པ་བཞེས་དགོས་པ་རེད། དགོངས་པ་བཞེས་དགོས་པ་རེད། ད་འབྱུང་ཁུངས་ཆ་འདྲ་ཟེར་ཡ་དེ་ལ་ཡང་། ཆོས་དེ་ལས་ཨ་ནི་གང་སོ་རེད། ཆོས་དེ་ལས་བྱུང་ཞིང་བྲལ་བའི་ཆོས་སུ་མ་དམིགས་པ་གཅིག་བྱས། ད་ཅི་འདི་ནས་ཤེས་རེད། གང་སོ་རེད། འོ་མ་ལས་ཞོ་བྱུང་ཟེར་ཡ་ལ་སོགས་པ་དེ་ཚོ། ཆོས་དེ་ལས་བྱུང་ཞིང་བྱུང་བ་རེད། ནས་བྲལ་བའི་ཆོས་སུ་དམིགས་པ་མ་རེད། ཁ་བྲལ་བ་མ་རེད། དེ་ཡིན་དུས་ཀྱང་འབྱུང་ཁུངས་ཆ་འདྲ་བྱས། འབྱུང་ཁུངས་ཆ་འདྲ་ལ་རིགས་གཉིས་བསམ་བློ་བཏང་རེད། ཆོས་དེ་ལས་བྱུང་ཞིང་བྲལ་བའི་ཆོས་སུ་མ་དམིགས་པ་ཟེར་ཡ་གཅིག་དང་། ཡང་ཆོས་དེ་ལས་བྲལ་ཞིང་བྱུང་བ་ལྟར་སྣང་བ། བྱུང་བ་མ་ཡིན་པའི་ཕྱིར། ཆོས་དེ་ལས་དངོས་སུ་བྱུང་བ་མ་ཡིན་པའི་ཕྱིར། དེ་ལས་ཕལ་ཆེར་བྱུང་བ་འདྲ་པོ་རེད། ཡིན་ནའི་དེ་དང་ཁ་བྲལ་བ་ཞིག་རེད། ཡང་ཆོས་དེ་ལས་བྲལ་ཞིང་། ཨ་ནི་དེ་ལས་བྱུང་བ་ལྟར་སྣང་བ་ཟེར་ཡ་དེ་འདྲས་ཅིག་ཆགས་འདུག་འབྱུང་ཁུངས་ད་དེ་འདྲའི་རིགས་གཉིས་ཡོད་རེད་བ། ད་འདི་གར་ཆགས་འདུག་ཆོས་དེ་དང་ཆོས་དེ་ལས་བྲལ་ཞིང་བྱུང་བ་ལྟར་སྣང་བའི་གི་འབྱུང་ཁུངས་ཆ་འདྲའི་དཔེ་བརྗོད་རེད། གར་ཆགས་པ་རེད་ཟེར་ན། ད་དཔེར་ན་ཆ་བཞག་པ་ན། རྟ་ལས་ལྷུང་། སྐས་ནས་བབས་ཟེར་ཡ་ཆོག་སྐས་འཛེག་ནས་མར་བབས་ཟེར་ཡ་དང་རྟ་ནས་མར་ལྷུང་བར་གདའ་ཟེར་ཡ་ཅིག་སྐད་ཆ་ཤོར་བ། དེ་ཚོ་ཁོ་རྟ་ནས་མར་ལྷུང་བའི་ཁ་ཐུག་ལྷུང་བའི་གི་བྱ་བ་དེ་ཨ་ནི་ཕ་གི་རྟ་དང་ཁ་བྲལ་ནས་ལྷུང་བ་རེད། རྟ་དང་ཁ་བྲལ་ནས་ལྷུང་བ་རེད། ད་རྟ་ལས་བྱུང་བ་རེད་པས་ཟེར་ན། དེ་འདྲའི་རྣམ་གཞག་ཡོང་གི་མ་རེད་བ། དེ་འདྲའི་ཡོང་བ་རྟ་ལས་བྱུང་བ་མ་རེད། ཁོ་རང་བྱུང་ས་འབྱུང་ཁུངས་རྒྱུ་དང་རྐྱེན་དང་མ་སོགས་ཀྱི་རྟ་དེ་ཆགས་ཀྱི་ཡོད་མ་རེད། རྟ་ལས་བྱུང་བ་ལྟར་རྟའི་སྒང་ནས་ཅིག་བྱུང་བའི་བཟོ་ཅིག་ནང་བཞིན་ཆགས་བསྡད་ཡོད་རེད་མ་གཏོགས་ཅིག་གང་ལྟར་ཁོ་རང་དངོས་སུ་སྐད་ཅིག་ཟེར་ནས་མི་འདུག་ཆོས་དེ་ལས་བྱུང་བའི་གི་དེའི་རྣམ་གཞག་དེ་འཐད་ཀྱི་ཡོད་མ་རེད། ད་ནང་བཞིན་སྐས་ནས་བབས་ཟེར་སྐས་འཛེག་ནས་མར་མི་ཅིག་བབས་པའི་ཁ་ཐུག་ཁོ་བབས་པའི་གི་བྱ་བ་དེ་སྐས་འཛེག་ནས་མར་བྱུང་བ་ནང་བཞིན་བྱས། ད་སྐས་འཛེག་བརྒྱུད་རིམ་ནས་མར་བབས་བྱས་མར་ཡོང་བྱས་བབས་དགོས་ཀྱི་རེད་བ། རེད་དེ་སྐས་འཛེག་ནས་ཨ་ནི་བབས་པའི་གི་བྱ་བ་དེ་བྱུང་བ་རེད་པས་ཟེར་ན་དེ་སྐད་ཆ་ཅིག་བཤད་བདེ་པོ་མ་རེད་བ། དེ་ལན་རྒྱབ་བདེ་པོ་ཡོད་མ་རེད། བབས་པའི་གི་བྱ་བ་དེ་སྐས་འཛེག་ནས་མར་བྱུང་བ་རེད་པས་ཟེར་དུས་དེ་བྱུང་བ་རེད་སུས་ཟེར་གྱི་མ་རེད། ཡིན་ནའི་ད་བྱུང་བ་འདྲ་པོ་རེད་ཅེས། ཡིན་ནའི་མར་རིམ་པས་རིམ་པས་མར་ཅིག་བབས་བྱས་ཅིག་སྐས་འཛེག་རིམ་པས་རིམ་པས་རྫོགས་བྱས་མར་བབས་པའི་བྱ་བ་ཅིག་སླེབས་ཡོང་དུས་ཁོ་ནས་འདྲ་པོ་རེད་ཅེས་རེད་བ། བྱས་ཙང་ཆོས་དེ་ལས་བྲལ་ཞིང་། ཁོ་རང་ཁ་བྲལ་བྱས་སྐས་འཛེག་ལ་ཁ་བྲལ་བྱས་མར་བབས་ཡོང་གི་རེད་བ། ཆོས་དེ་ལས་བྲལ་ཞིང་བྱུང་བ་ལྟར་སྣང་བའི་ཟེར་ཡ་དེ་ལ་ད་འབྱུང་ཁུངས་ཆ་འདྲ་ཟེར་ཡ་དེ་རེད་ད། བྱས་ཙང་ད་ངས་དེ་ནག་པང་སྒང་ལ་བྲིས་མི་དགོས་བྱས་དཔེ་བརྗོད་མར་ཁྱེད་རང་ཚོ་མར་ཞུས་པ་ནང་བཞིན་བྱས་ཐུགས་ལ་ཡང་ངེས་པ་གནང་རོགས། ནག་པང་བྲིས་དགོས་ནས་ད་ལས་ཡང་བྲིས་ཚུལ་གྱི་ད་ལྟ་དེ་ཚོ་སྐོར་མར་ཞུ་དགོས་དུས་ཡང་དེ་ཕྱི་ཐག་བཏང་དེ་རིང་ཡང་བསྐྱར་བྲིས་དགོས་ཡ་ཆགས་བསྡད་ཡོད་དོ། ད་འབྱུང་ཁུངས་ཆ་འདྲ་ཟེར་ཡ་དེ་ཁྱེད་རང་ཚོ་ཐུགས་ལ་ངེས་པ་གནང་། འབྱུང་ཁུངས་དངོས་ཟེར་ཡ་དང་འབྱུང་ཁུངས་ཆ་འདྲ་ཟེར་ཡ་དེ་ཁྱད་པར་ག་རེ་འདུག་དེ་འདྲས་ཀྱི་དགོངས་པ་བཞེས། དགོངས་པ་བཞེས་བྱས་ཨ་ནི་འབྱུང་ཁུངས་ཆ་འདྲ་དེ་ལ་ཡང་ཆོས་དེ་ལས་དངོས་སུ་བྱུང་ཞིང་བྲལ་བའི་ཆོས་སུ་དམིགས་པ་ཟེར་ཡ་དེ་འབྱུང་ཁུངས་དངོས་ཤིག་གོ་དགོས་རེད། འབྱུང་ཁུངས་ཆ་འདྲ་ཟེར་ཡ་དེ་ཆོས་དེ་ལས་དངོས་སུ་བྱུང་ཞིང་བྲལ་བའི་ཆོས་སུ་མ་དམིགས་པ་གཅིག་དང་། ཆོས་དེ་ལས་བྲལ་ཞིང་བྱུང་བ་ལྟར་སྣང་བ་ཟེར་ཡ་གི་རིགས་གཉིས་ཡོད་རེད། རེད་བ། དེ་གཉིས་དགོངས་པ་བཞེས། དེ་ཚོ་ད་འབྱུང་ཁུངས་ཆ་འདྲའི་ཁོངས་ཆ་འདྲ་ལ་བཏང་རྒྱུ་རེད། ཆོས་དེ་ལས་དངོས་སུ་བྱུང་ཞིང་བྲལ་བའི་ཆོས་སུ་མ་དམིགས་པ་དང་། ཆོས་དེ་ལས་བྲལ་ཞིང་བྱུང་བ་ལྟར་སྣང་བ་དེ་གཉིས་གཉིས་ད་འབྱུང་ཁུངས་ཆ་འདྲའི་ཁོངས་ལ་ཡང་བརྩི་དགོས་རེད། འབྱུང་ཁུངས་དངོས་དེ་ད་ཆོས་དེ་ལས་དངོས་སུ་བྱུང་ཞིང་བྲལ་བའི་ཆོས་སུ་དམིགས་པ་ཟེར་ཡ་དེ་ཆགས་ཀྱི་འདུག་ན། ད་གང་ཟེར་རེད། འབྱུང་ཁུངས་དངོས་ཟེར་འགོ་བཙུགས་ཤིང་། ཨ་ཡ། ད་དེ་ནས་འབྱུང་ཁུངས་ཀྱི་ནང་དོན་དུ་མར་ཞུས་ཟིན་བྱས། ད་དེ་ནས་འདི་ན་ཡོད་བསྡད་པ་ནང་བཞིན་རེད། ད་དེ་ནས་འགལ་བ་ཟེར་ཡ་དེ། འགལ་ཟེར་ཡ་དེ། འགལ་ཟེར་ཡ་དེ་འགལ་བ་ཟེར་གྱི་རེད་ད། ད་འགལ་བ་ཟེར་དུས་ག་འདྲ་ཞིག་ལ་ཡ་ཟེར་གྱི་ཡོད་རེད་ཟེར་ན། འགལ་བ་ཟེར་ཡ་ད་ང་རང་ཚོ་དུས་རྒྱུན་བེད་སྤྱོད་བཏང་སྟངས་དེ་ཁ་སྐད་ནང་ལ་ཡ། ཨ་ནི་ཁ་སྐད་ནང་ལ་ཡ་འདི་དུས་འདས་པ་དེ་བེད་སྤྱོད་བཏང་འགྲོ་གི་རེད་བ། དམིགས་སུ་བཀར་བ་ཟེར་ཡ་ཅིག་དམིགས་སུ་བཀར་བ་ཟེར་ཡ་ཅིག་བཤད་བསྡད་ཀྱི་རེད། དམིགས་སུ་བཀར་བ་ཟེར་ཡ་དེ་རེད། ད་གང་ལྟར་དམིགས་སུ་བཀར་བའི་གི་ནང་དོན་སྤྱི་ལ་ཡ། ཨ་ནི་ཡང་འབྱུང་ཁུངས་ཕྲད་ཟེར་ནའི་རེད། ནས་ལས་གཉིས་བེད་སྤྱོད་གཏོང་དགོས་པ་རེད། དམིགས་སུ་བཀར་བའི་དོན་ཅན་སྤྱི་ལ་ཡང་ནས་ལས་གཉིས་འཇུག་གི་ཡོད་ཙང་ཨ་ནི་འགལ་བ་ལ་འཇུག་པ་ཡིན་གསུངས་རེད། ད་དམིགས་སུ་བཀར་བ་ཟེར་ཡ། ད་སྤྱིར་བཏང་དེ་ཁོ་རང་དུས་མ་འོངས་པ་དང་དུས་མ་འོངས་པ་དང་ད་ལྟ་བའི་གི་ལས་ཚིག་གཉིས་ཀ་ད་དོ་ག་ར་གར་ཟེར་འགྲིག་རེད། རེད་བ། དམིགས་སུ་དགར་རྒྱུ་ཡིན། དོ་ག་ར་དགར། དམིགས་སུ་དགར་གྱི་ཡོད། དུས་ད་ལྟ་བའི་བརྗོད་པ་དོ་ག་ར་དགར་འགྲིག་རེད། ཨ་ནི་དུས་འདས་པ་ལ་ཡ་ཨ་ནི་དམིགས་སུ་བཀར་བ་ཡིན་ཟེར་བྱས། བོ་བཀར་བཀར། ང་རང་ཚོ་ཁ་སྐད་ནང་ལ་ཡ་དུས་འདས་པའི་གི་བརྗོད་པ་དེ་བེད་སྤྱོད་གཏོང་གི་རེད་བ། དུས་འདས་པའི་བྱ་ཚིག་དེ་དམིགས་སུ་བཀར་བ། སྐུལ་ཚིག་བྱས་པ་ན་འཁོར་གྱིས་ཟེར་ཡ་ཅིག་བྱེད་ཀྱི་རེད་བ། ད་ཡང་འདོད་ཚུལ་གཞན་དག་ཅིག་ལ་ཡ་ཨ་ནི་ཡང་དོ་ག་ར་དགར་ཟེར་ཡ་དེ་ཡང་མ་འོངས་པ་གཅིག་པོར་བེད་སྤྱོད་བཏང་དེ་ངའི་རིགས་ཅིག་ཡོད་རེད། དོ་ག་ར་དགར་ཟེར་དམིགས་སུ་དགར་རྒྱུ། ཨ་ནི་དུས་ད་ལྟ་བ་ལ་འའོ་ག་འགྲེང་བུ་གེ་ར་གེར་བྱས་བྱས་འ་མངོན་བརྗོད་བྱས་བྱས་དུས་གསུམ་སྤྱི་དང་ཁོ་ན་བཏང་བྱས། འའོ་ག་འགྲེང་བུ་གེ་ར་གེར་བྱས་དམིགས་སུ་འགེར་ཟེར་ཡ་ཅིག་དུས་ད་ལྟ་བ་བྲིས་བསྡད་ཡ་ཅིག་ཡོད། དུས་འདས་པ་དེ་གཅིག་པ་གཅིག་ཡིན། བོ་བཀར་བཀར་བྱས་གང་ལྟར་དེ་དུས་མ་འོངས་པ་དང་ད་ལྟ་བ་གཉིས་ཀ་ལ་ཡང་བེད་སྤྱོད་བཏང་དེ་གའི་དག་ཆ་ཅིག་རེད། གང་ལྟར་འདིའི་དག་ཆ་རེད། ད་དམིགས་སུ་བཀར་བ་ཟེར་ཡ་དེ། ཁྱེད་རང་ཚོ་དགར་བ་ཟེར་དུས་ཡང་ནང་དོན་གཞན་དག་ཅིག་ལ་གོ་མ་ཕྱིན་པའི་བྱས་བྱས་དམིགས་སུ་བཀར་ཟེར་ཡ་དེ་གི་ལས་ཚིག་མ་འོངས་པ་དེ་ད་ལྟ་བ་དག་ཆ་ཅིག་བྲིས་བཞག་བསམ་པའི་གི་ཐུགས་ལ་ཡང་བཞག་བྱས་ནང་དོན་དམིགས་སུ་བཀར་བ་ཟེར་ཡ། ད་དམིགས་སུ་བཀར་བ་ཟེར་ན་ང་ཚོ་ག་རེ་ཟེར་དགོས་རེད། སྐད་ཆའི་ནང་དུས་རྒྱུན་རེད་བ། ཟུར་འདོན་བྱས་པ་ཟེར་ཡ་ཅིག་ལ་དམིགས་སུ་བཀར་བ་ཟེར་གོ་གི་རེད་བ། ཨ་ནི་ལོགས་སུ་བཤད་པ། ཟེར་ཟུར་འདོན་བྱས་པ་རེད་ད། ལོགས་སུ་བཤད་པ་རེད་ད། འབུར་འདོན་བྱས་པ་རེད་ད་ཟེར་ཡ་ཅིག་སྐད་ཆ་བཤད་རོགས། ད་དམིགས་སུ་བཀར་ཡ་དང་ཟུར་དུ་བཏོན་པའི་གི་སྐད་ཆ་བཤད་པའི་ཕྱིན་ཆད་ལ་ཡ། ཨ་ནི་དམིགས་སུ་བཀར་ས་ཅིག་དགོས་ཀྱི་རེད་དང་དགོས་ཀྱི་མ་རེད། ལོགས་སུ་སྟོན་ས་ཅིག་དགོས་ཀྱི་རེད་དང་དགོས་ཀྱི་མ་རེད། རེད་བ། དམིགས་སུ་བཀར་ནས་སྐད་ཆ་བཤད་ཀྱི་ཡིན་ན་ཁོ་རང་ལོགས་སུ་སྟོན་ས་གི་དམིགས་སུ་བཀར་ས་དང་མ་སོ་ཅིག་གི་ཟུར་དུ་སྟོན་ས་གི་ཚོགས་པ་དང་མ་སོ་ཅིག་གཞི་ཅིག་དགོས་ཀྱི་རེད། ཚོགས་པ་དང་མ་སོ་གཞི་གཅིག་གི་ཐོག་ནས་ཨ་ནི་ཚུར་ཟུར་འདོན་བྱས། འབུར་འདོན་བྱས། དམིགས་སུ་བཀར་བྱས་ཨ་ནི་སྐད་ཆ་བཤད་དགོས་རེད་བ། དེ་འདྲས་བྱེད་ལས་དང་དགར་བ་ཟེར་གྱི་རེད་ད། དགར་བ་ཟེར་ཡ་དེ། ད་དམིགས་སུ་མ་བཀར་ན་མ་གཏོགས་ཅིག་གིས་དམིགས་སུ་བཀར་ཕྱིན་ཆད་མང་པོའི་ནང་ནས་ཚུར་ཨ་ནི་རྡོག་སྒྲུག་བརྒྱབ་བྱས་ཨ་ནི་དེའི་ཐོག་ལ་ཡ་སྐད་ཆ་བཤད་ཡ་བྱེད་ལ་ད་དམིགས་སུ་བཀར་བ་ཟེར་ཡ་ཆགས་རེད། ད་མང་པོའི་ནང་ནས་ཟེར་དུས་གང་ལྟར་གཉིས་ལས་མང་ང་ཅིག་དགོས་ཀྱི་རེད། གཉིས་ལས་མང་ང་ཅིག་དགོས་ཀྱི་རེད། ག་ཚོད་གཅིག་ལས་མང་ང་ཟེར་དགོས་རེད། གཅིག་ལས་དུ་མའི་རང་བཞིན་གཅིག་གི་ཐོག་ནས་ཨ་ནི་བོད་ཀྱི་རྡོག་སྒྲུག་རྒྱག་ཡ་ཅིག་དགོས་ཀྱི་རེད་བ། མི་གཉིས་ཅིག་ཡོད་པའི་ནས་དེ་གཉིས་ནང་ནས་ཡང་ཅིག་ཁྱད་པར་བྱས་བྱས་གཅིག་ཚུར་ཟུར་འདོན་བྱས་ཡ་སྐད་ཆ་བཤད་ཡ་ཡོད་རེད། བྱས་ཙང་དམིགས་སུ་བཀར་བའི་ཁ་ཐུག་ལ་ཡ་ད་དགར་ཆགས་པ་རེད། དགར་གཞི་ཟེར་ཡ་ཅིག་དང་དགར་ཆོས་ཟེར་ཡ་ཅིག་གཉིས་གླེང་དགོས། དགར་གཞི་ཟེར་ཡ་དང་དགར་ཆོས། དགར་གཞི་ཟེར་དུས་ག་རེ་ཆགས་པ་རེད། དམིགས་སུ་བཀར་སའི་གི་གཞི་དེ་མ་སོ་ཅིག་ཚོགས་པ་དང་མ་སོ་ཅིག་གི་དེ་འདྲས་ཞིག་ལ་ཡ་ད་དགར་གཞི་ཟེར་གྱི་རེད་ད། ཟུར་འདོན་བྱེད་སའི་གི་ཨ་ནི་ཕ་གིའི་ཁ་གྲངས་ག་རེ་ཡོད་པའི་ནས་ཚོགས་པ་དང་མ་སོ་ག་རེ་ཡོད་པའི་དེ་ལ་ཡ་དགར་གཞི་ཟེར་གྱི་རེད། དེ་ནས་ཚུར་ཨ་ནི་ཟུར་འདོན་བྱེད་ཡ་དེ་ལ་ཨ་ནི་དགར་ཆོས། མང་པོའི་ནང་ནས་ཚུར་འབུར་འདོན་བྱེད་དགོས་ཡ་དང་རྡོག་སྒྲུག་རྒྱག་དགོས་ཡ་དང་། ལོགས་སུ་བཤད་དགོས་ཡ་གི་ཆོས་དེ་ལ་ད་གང་ཟེར་དགོས་རེད། ག་ས་དགར་ཆོས་ཟེར་གྱི་རེད་ད། དགར་ཆོས། བྱས་ཙང་ད་དགར་གཞི། དགར་གཞིའི་ནང་ནས་ཚུར་ཨ་ནི་ཆོས་གང་ཡང་རུང་བ་ཅིག་དམིགས་སུ་བཀར་ནས་སྐད་ཆ་བཤད་པའི་གི་ནང་དོན་ཅིག་ལ་ཡ་ཨ་ནི་དགར་བ་ཟེར་གྱི་རེད་ད། དགར་བ། དགར་བ། ད་ག་རེ་ཆགས་པ་རེད་ཟེར་ན། ད་དཔེར་ན་ཆ་བཞག་པ་ན། ད་ག་རེ་ཟེར་དགོས་རེད། འཛིན་གྲྭ་བཤད་ནས་གལ་མི་འདུག་འཛིན་གྲྭ་ལྔ་པའི་སློབ་ཕྲུག་ནང་ནས་ཟེར་བྱས་ན། འཛིན་གྲྭ་ལྔ་པའི་སློབ་ཕྲུག་10་20་ག་ཚོད་ཡོད་པའི་ནས་ཁོ་དེ་དུ་མ་ལས་དུ་མའི་རང་བཞིན་ཅིག་རེད། གཅིག་ལས་མང་ང་ཡོད་རེད་བ། འཛིན་གྲྭ་ལྔ་པའི་སློབ་ཕྲུག་ནང་ནས་ཨ་ནི། སྐད་ཆ་འདི་བཤད་དུས་འཛིན་གྲྭ་ལྔ་པའི་སློབ་ཕྲུག་ལབ་ཟེར་དུས་སྒོ་ནས་དགར་གཞི་ཆགས་རེད། ཚོགས་པ་ཅིག་བེད་སྤྱོད་བཏང་རེད། དུ་མའི་རང་བཞིན་ཕ་གིའི་ཁ་གྲངས་མང་པོ་ཡོད་བསྡད་པའི་གི་ཚོགས་པ་ཅིག་བེད་སྤྱོད་བཏང་སོང་ང་། བྱས་ན་འཛིན་གྲྭ་ལྔ་པའི་སློབ་ཕྲུག་ཟེར་དུས་འདི་ན་མང་པོ་ཡོད་རེད་པ། འདི་དགར་གཞི་ཟེར་ཡ། དགར་གཞི་ཟེར་དུས་ཚུར་ཟུར་འདོན་བྱེད་སའི་གི་ཨ་ནི་ཕ་གིའི་གཞི་དེ་མ་སོང་འཛིན་གྲྭ་ལྔ་པའི་སློབ་ཕྲུག་ཟེར་ཡ་ཆགས་རེད། ད་དེ་ནས་ཚུར་རྡོག་སྒྲུག་རྒྱག་དགོས་ནི་རེད། དེ་ནས་ཚུར་ཟུར་འདོན་བྱེད་དགོས་ནི་རེད། དེ་ནས་ཚུར་དམིགས་སུ་བཀར་དགོས་ནི་བཀར་ཡ་ག་རེ་ཡིན་པ་ནས་དེ་ལས་ད་དགར་ཆོས་ཆགས་རེད། ད་འཛིན་གྲྭ་ལྔ་པའི་སློབ་ཕྲུག་ནང་ནས་བློ་བཟང་། བློ་བཟང་ཟེར་བ་ནི་ཟེར་བྱེད་དུས་སྒོ་ནས་ག་རེ་ཆགས་རེད། འཛིན་གྲྭ་ལྔ་པའི་སློབ་ཕྲུག་ནང་ནས་བློ་བཟང་ནི་ཟེར་ལབ་དུས་ད་དགར་གཞི་ག་རེ་ཆགས་སོང་། དགར་ཆོས་ག་རེ་ཆགས་སོང་། ག་རེ་ཚུར་བཏོན་སོང་། སྟོན་ས་ག་ནས་བཏོན་སོང་། འཛིན་གྲྭ་ལྔ་པའི་སློབ་ཕྲུག་ཟེར་ཡ་སྟོན་ས་འདི་རེད། དེ་ནས་ག་རེ་ཚུར་བཏོན་པ་རེད། བློ་བཟང་ཟེར་ཡ་ཚུར་བཏོན་པ་རེད། འདི་བཏོན་ཡོང་དུས་སྒོ་ནས་དགར་བ་ཆགས། དམིགས་སུ་བཀར་བ་རེད། བློ་བཟང་ཟེར་ཚུར་འབུར་འདོན་བྱེད་ཀྱི་འདིའི་སྐོར་ལ་ད་སྐད་ཆ་ཡག་ཉེས་ག་རེ་བཤད་པ་ཡིན་ནའི་འདི་གནད་འགག་གང་ཡང་མ་རེད། འཛིན་གྲྭ་ལྔ་པའི་སློབ་ཕྲུག་ནང་ནས་བློ་བཟང་ནི་ཞེས་ལབ་དུས་སྒོ་ནས་འདིའི་འོག་གི་བརྗོད་པ་དེ་ཡག་ཉེས་ག་རེ་བཤད་པ་ཡིན་ནའི་འདིའི་ནང་བཞིན་གྱི་ཁྱད་པར་ཅིག་འགྱུར་འགྲོ་གི་རེད། དོན་དག་རང་བཞིན་ཡང་དགར་བ་ལ་ཡ་མཆོག་ཏུ་དགའ་བ་དང་དམན་པ་དགའ་བ་དང་ཐ་དད་ཙམ་དུ་དགའ་བ་ཟེར་སྐད་ཆ་བཤད་བསྡད་ཡ་ཅིག་འདུག་ག། འདི་ཁོ་རང་ཚུར་ཟུར་འདོན་བྱས་བྱས་ཨ་ནི་འདིའི་ཐོག་ལ་ཡ་ཨ་ནི་ཡག་པོ་ཅིག་བཤད་ཀྱི་ཡིན་ན་མཆོག་ཏུ་དགའ་བ་ཅིག་རེད། འདིའི་ཐོག་ལ་ཡ་འགྲེལ་བཤད་དེ་མ་བཟོ་བ་ཡིན་དམའ་འབེབས་དེ་མ་བཟོ་བྱས་བྱས་སྡུག་པོ་ཅིག་བཤད་ཀྱི་ཡིན་ན་དམན་པར་དགའ་བ་རེད། འདི་ཚུར་ཟུར་འདོན་བྱས་བྱས་ཨ་ནི་དཔེ་མཆོག་དམན་གང་ཡང་མ་ཡིན་པའི་ད་ག་སེ་དོན་གཞན་ཅིག་སྐད་ཆ་བཤད་དེ་ག་ན་ཨ་ནི་ཐ་དད་ཙམ་དུ་དགའ་བ་ཟེར་ཡ་ཅིག་སྐད་ཆ་བཤད་དེ་ཡ་ཞོར་བ་ཇི་ལྟར་འདི་འདྲས་བྱས་ག་ན་དགར་བ་དེ་ལ་ཡ་དེ་འདྲས་ཞིག་རྣམ་གཞག་ཅིག་གླེང་དགོས་རེད། ད་མཁས་པ་རིགས་གཅིག་དེ་འདྲས་བྱས་དགར་བ་དེ་ལ་མཆོག་ཏུ་དགའ་བ་དང་དམན་པ་དགའ་བ་དང་ཟེར་གསུངས་གནང་གི་རེད། ཡང་རིགས་གཅིག་དེ་འདྲས་གསུངས་གནང་གི་མ་རེད། གང་ལྟར་དེ་འདྲས་བྱས་ད་ཐ་སྙད་བཏགས་མ་བཏགས་རེད་ཅིག་མ་གཏོགས་རྣམ་གཞག་དེ་འདྲས་ཀྱི་བརྗོད་པ་བྱོར་བ། འཛིན་གྲྭ་ལྔ་པའི་སློབ་ཕྲུག་ནང་ནས་བློ་བཟང་ནི་སློབ་ཕྲུག་རྩེ་ཕུད་ཡིན་ཞེས་ལབ་བཤད་དུས་ཁོ་ནས། བློ་བཟང་ཚུར་འཛིན་གྲྭ་ལྔ་པའི་སློབ་ཕྲུག་ནང་ཚུར་ཟུར་འདོན་བྱས། དམིགས་སུ་བཀར། དམིགས་སུ་བཀར་བའི་ཁ་ཐུག་ཨ་ནི་དེ་ཕྲད་ག་རེ་བེད་སྤྱོད་བཏང་དགོས་ཀྱི་འདུག། ནས་ལས་གཉིས་བེད་སྤྱོད་བཏང་དགོས་འདུག་ཨ། འཛིན་གྲྭ་ལྔ་པའི་ནང་ནས་ཞེས་བྱས། ཕི་ནས་ཚུར་ཟུར་འདོན་བྱེད་དགོས་ཕྱིན་ཆད་ལ་ཡ་ཨ་ནི་ནས་ལས་གཉིས་ཀྱི་ཕྲད་བེད་སྤྱོད་བཏང་དགོས་རེད། ཟུར་འདོན་བྱེད་དགོས་ཕྱིན་ཆད་ནས་ནས་ལས་གཉིས་ཀྱི་ཕྲད་བེད་སྤྱོད་མ་གཏོང་པ་ཟུར་འདོན་བྱེད་ཡ་ཁོ་རང་ཡོད་མ་རེད། ནས་ལས་གཉིས་ཕྲད་བེད་སྤྱོད་མ་བཏང་། འཛིན་གྲྭ་ལྔ་པའི་སློབ་ཕྲུག་བློ་བཟང་བྱས་བྱས་ལབ་བཤད་དུས་ཁོ་ནས་བློ་བཟང་ཚུར་ཟུར་འདོན་བྱེད་ས་རེད་གོ་མ་རེད། བློ་བཟང་ཚུར་ཟུར་འདོན་བྱེད་ཕྱིན་ཆད་ལ་ཡ་ཨ་ནི་ཕ་གིའི་ན་ས་ནས་ཟེར་ཡ་འབྱུང་ཁུངས་ཕྲད་དེ་བེད་སྤྱོད་བཏང་བྱས་འདུག་སེ་ཆགས་དགོས་རེད། བྱས་ཙང་ད་ལྟ་འདིར་ད་ངས་དགར་བ་ཟེར་ཡ་དེ་ཁྱེད་རང་ཚོ་ཞུ་བསྡད་ཡ་དེ། ད་ཕ་གིའི་དགར་བའི་གི་ནང་དོན་དེ་ཕལ་ཆེར་ད་ཁྱེད་རང་ཚོ་ཐུགས་ལ་ཡ་ཤར་དེ་ཨ་ལས་དགར་བ་ཟེར་ཡ་དེ་འདྲས་ཡིན་པ་རེད། མང་པོའི་ནང་ནས་ཚུར་གཅིག་གིས་རྡོག་སྒྲུག་བརྒྱབ་བྱས་ཟུར་འདོན་བྱས་བྱས་ཚུར་བཏོན་ནས་ཨ་ནི་འདིའི་ཐོག་ལ་ཡ་དམིགས་བཀར་གྱི་སྐད་ཆ་བཤད་བསྡད་ཡ་ཅིག་འདུག། དེ་ལ་ཡ་ད་དགར་བ་ཟེར་གྱི་ཡོད་པ་འདྲ་བསམ་པའི་གི་ཐུགས་ལ་ཡ་འདི་བཞག་རེད་བ། ད་དེ་ནས་ཨ་ནི་ག་ཚོད་རེད། ད་དགར་ཚུལ་དེ་ལ་ཡ་ད་ད་ལྟ་དེ་ལེགས་བཤད་ལྗོན་དབང་ནང་གསུངས་པ་གཞིར་བཟུང་རེད། དགར་ཚུལ་དེ་ལ་ཡ་ཨ་ནི་རིགས་མཐུན་པ་དགར་བ་ཅིག་དང་རིགས་མི་མཐུན་པ་དགར་བ་གཉིས་ཡོད་རེད། རིགས་མཐུན་དགར་བ་དང་རིགས་མི་མཐུན་པ་དགར་བ་བཅས་གཉིས་ཡོད་རེད། ད་ད་ལྟ་དགར་བའི་རྣམ་གཞག་དེ་ཁྱེད་རང་ཚོ་ཐུགས་ལ་ངེས་ཚར་ལ། ད་དགར་ཟེར་དུས་ག་འདྲས་བྱེད་དགོས་མེད། ད་དགར་བ་ལ་ཡ་ཨ་ནི་རིགས་མཐུན་དགར་བ་ཅིག་དང་རིགས་མི་མཐུན་པ་དགར་བ་བཅས་གཉིས་བོད་ཀྱི་ནང་ཡོད་བསྡད་པ་ནང་བཞིན་རེད་བ། རིགས་མཐུན་དགར་བ་ཟེར་ཡ་གཅིག་དང་། ཨ་ནི་རིགས་མི་མཐུན་པ་དགར་བ་ཟེར་ཡ་ཨ་ནི་རིགས་མི་མཐུན་པ་དགར་བ་ཟེར་གཉིས་ཆགས་རེད། དགར་བ་ལས། ད་ཕ་གིའི་མང་པོའི་ནང་ནས་ཚུར་ཟུར་འདོན་བྱེད་དགོས་ཡ་གི་སྐད་ཆ་བཤད་པའི་ཁ་ཐུག་ལ་ཡ། ཨ་ནི་རིགས་མཐུན་པ་ཚུར་ཟུར་འདོན་བྱེད་ཀྱི་སྐད་ཆ་བཤད་ཡ་གཅིག་དང་། རིགས་མི་མཐུན་པ་ཚུར་ཟུར་འདོན་བྱེད་ཀྱི་སྐད་ཆ་བཤད་ཡ་གི་རིགས་གཉིས་ཆགས་ཀྱི་ཡོད་ཙང་། ཨ་ནི་དགར་བ་ལ་ཡ་རིགས་མཐུན་དགར་བ་དང་རིགས་མི་མཐུན་པ་དགར་བ་ཟེར་ཡ་གཅིག་གཉིས་གསུངས་ནས་དགོས་པ་རེད། ད་རིགས་མཐུན་པ་དང་རིགས་མི་མཐུན་པ་ཟེར་ཡ་དེ་མཐུན་མི་མཐུན་ཟེར་ཡ་དེ་རིགས་གཅིག་པ་ཡིན་མིན་ལྟ་ཡ་ཞིག་རེད་ད། རིགས་གཅིག་པ་ཡིན་མིན་ལྟ། རིགས་གཅིག་པ། རིགས་གཅིག་པའི་ནང་ནས་ཚུར་རིགས་གཅིག་པ་ཅིག་ཚུར་ཟུར་འདོན་བྱེད་ཀྱི་སྐད་ཆ་བཤད་ཡོད་ན་རིགས་མཐུན་དགར་བ་རེད། རིགས་མི་གཅིག་པ་ཚུར་ཟུར་འདོན་བྱེད་ཀྱི་སྐད་ཆ་བཤད་པས་ན་རིགས་མི་མཐུན་པ་དགར་བའི་སྐད་ཆ་བཤད་པ་རེད། ད་ལྟ་ང་རང་ཚོ་དཔེར་ན་ཆ་བཞག་པས་ན་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། འཛིན་གྲྭ་ལྔ་པའི་སློབ་ཕྲུག་ནང་ནས་བློ་བཟང་ནི་ཟེར་དུས་ཁོ་ན་བློ་བཟང་ཚུར་ཟུར་འདོན་བྱས་པའི་སྐབས་དུ་བློ་བཟང་དེ་འཛིན་གྲྭ་ལྔ་པའི་སློབ་ཕྲུག་ཡིན་པ་རིགས་མཐུན་པ་རེད་དང་རིགས་མི་མཐུན་པ་རེད། འཛིན་གྲྭ་ལྔ་པའི་སློབ་ཕྲུག་རེད་བ། འཛིན་གྲྭ་ལྔ་པའི་སློབ་ཕྲུག་རེད་བ། ཇི་ལྟར་རིགས་མཐུན་པ་རེད། རིགས་མཐུན་པ་དེ་འདྲས་ཚུར་དམིགས་སུ་མང་པོའི་ནང་ནས་ཚུར་ཟུར་འདོན་བྱས་དམིགས་སུ་བཀར་བའི་སྐད་ཆ་བཤད་པའི་ཁ་ཐུག་ལ་ཡང་ཡིན་གཅིག་མིན་གཅིག་ན་ས་ནས་བེད་སྤྱོད་བཏང་དགོས་རེད་ཅེས་གསུངས་ན་འདི་རེད། རིགས་མཐུན་དགར་དགོས་ཀྱི་ཡོད་ན་ན་ས་ནས་ཞེས་བེད་སྤྱོད་བཏང་བ་མ་གཏོགས་ལ་ས་ལས་བེད་སྤྱོད་བཏང་བས་ན་དེ་བརྗོད་མ་བདེ་བར་ཅི་རེད། ལབ་མ་བདེ་བར་ཅི་རེད་དེ། ལབ་མ་བདེ་བ་ཡིན་པ་ཙམ་དུ་མ་ཟད་གོ་བ་མ་བདེ་བར་ཅི་དང་ཉན་མ་བདེ་བར་ཅི། འཛིན་གྲྭ་ལྔ་པའི་སློབ་ཕྲུག་ནང་ལས་ཞེས་ལབ་དུས་ཏོག་བརྗོད་མ་བདེ་བར་ཅི་རེད། ཨ་ནི་ཁོ་སྟབས་མ་བདེ་བར་ཅི་རག་རེད། དེ་འདྲའི་རིགས་ལ་ཡ་ད་དབྱངས་ཅན་གྲུབ་པའི་རྡོ་རྗེས་ཕ་གིའི་ལེགས་ཆར་གསུངས་གནང་གི་ཡོད་རེད། ལེགས་ཆ་དེ་འདྲས་བྱས་ན་ཡག་པོ་འདུག་ཟེར། རིགས་མཐུན་དགར་བའི་གི་དཔེའི་སྐབས་ལ་ཡ་ཨ་ནི་ན་ས་ནས་དང་རིགས་མི་མཐུན་པ་དགར་བའི་སྐབས་ལ་ཡ་ཨ་ནི་ལ་ས་ལས་ཅེས་སྤྱི་ཡོངས་འགྲོ་སྟངས་རེ་ཅིག་འདུག་སེ་ཆགས་བསྡད་ཀྱི་འདུག་སྤྱི་ཡོངས་ཁོ་རང་འདུག་སེ་བྱས་ན་ཡག་ག་མེད་འགྲོ་ཅེས་བྱས་དབྱངས་ཅན་གྲུབ་པའི་རྡོ་རྗེས་ལེགས་ཆ་མར་གསུངས་གནང་བ་རེད་མ་གཏོགས་མཐའ་གཅིག་ཏུ་ཡང་ཅིག་སྒྲིག་གཞི་སོགས་ཀྱིས་གསུངས་བྱས་རིགས་མཐུན་པ་དགར་བ་ལ་ཡ་ཨ་ནི་ཡིན་གཅིག་མིན་གཅིག་ན་ས་ནས་དགོས་ཀྱི་རེད། ལ་ས་ལས་ཆོག་མ་རེད་ཟེར་ཡ་དེ་འདྲའི་གི་རྣམ་གཞག་གསུངས་གནང་གི་ཡོད་མ་རེད། སྤྱི་ཡོངས་འགྲོ་སྟངས་རེ་ཅིག་འདུག་སེ་ཆགས་བསྡད་ཤག་ལས་འབྲས་རྒྱབ་ཡིན་ན་ཏོག་སྟབས་མ་བདེ་བར་ཡོང་གི་ཡ་རེ་ཅིག་ཆགས་ཀྱི་འདུག་གསུང་ཡ་རེ་ཅིག་འདི་གསུང་དགོས་པ་རེད། ད་ཡང་ཁ་ཤས་དེ་འདྲའི་སྒྲིག་གཞི་རེ་ཅིག་མེད་འགྲོ་བསམ་བྱས་ཡང་ཅིག་ དབྱངས་ཅན་གྲུབ་པའི་རྡོ་རྗེ་དང་ད་སི་ཏུ་ལ་ཡ་ཅིག་དེ་འདྲས་ཀྱི་ཕ་གིར་ཅིག་ཚིག་ཐག་རེ་ཅིག་ཞུས་ཏེ་ཡ་དེ་འདྲས་ཡོང་གི་འདུག་དེ་ཚོ་ཁྱེད་རང་ཚོ་དགོངས་པ་བཞེས་ཕྱོགས་ཁོ་རང་ནོར་བ་ཕྱིན་པ་རེད། ད་འགྲེལ་བཤད་རེ་གསུངས་བྱས་ཕ་གིར་གཏན་འབེབས་རེ་བྱས་ཡོད་ན་ཨ་ནི་དངོས་གནས་ཏོག་ཙམ་ཕ་གིར་བསམ་ཚུལ་མ་མཐུན་པ་རེ་བྱུང་སོང་ན་ཅིག་གསུང་ཡག་ཡོད་རེད། ད་དེ་ཚོ་ལེགས་ཆ་ཟེར་བ་ཞིག་གསུང་དགོས་རེད་བ། འདི་ངས་དུ་བ་ལས་ད་མ་ཚང་གཞུག་གུ་ལས་སླེབས་ཀྱི་རེད། གཞུག་གུ་མི་སྒེར་གང་གསུང་གི་རེད། བདག་སྒྲ་བཤད་པའི་སྐབས་དུ་བ་ལས་གསུང་གནང་གི་འདུག་ཨང་། དབྱངས་ཅན་གྲུབ་པའི་རྡོ་རྗེ། ལེགས་བཤད་ལྗོན་དབང་ནང་བདག་སྒྲ་བཤད་པའི་ཁ་ཐུག་ལ་ཨ་ནི་གང་གསུང་གི་རེད། བདག་སྒྲ་ཡ་གྱུར་བ་དང་ནི། ཆ་ལ་པ་གཉིས་སྦྱོར་བ་ལེགས་ཞེས་གསུང་གནང་གི་འདུག་ཨང་། ལེགས་ཟེར་དུས་དེ་སྐད་ཆ་ཅིག་ལ་དྲང་པོ་ལེགས་ག་ས་ལེགས་ཟེར་བེད་སྤྱོད་བཏང་འདུག་ཨང་། དེ་ངའི་ལེགས་ཆ་ཡིན། དེ་འདྲས་བྱས་ན་ཡག་གི་འདུག་ཅེས་ལེགས་བཤད་ཅིག་གསུངས་གནང་གི་ཡོད་རེད། འདི་གོ་བ་མ་ལེན་པ་བྱས་བྱས་ཨོ་དབྱངས་ཅན་གྲུབ་པའི་རྡོ་རྗེ་དེ་སྒྲིག་གཞི་འདྲ་ཅིག་གསུངས་ཤག་བདག་སྒྲ་ཕྲད་གཞན་དབང་ཅན་ཡིན་པའི་གི་སོར་བྱས་བྱས་སྒྲིག་གཞི་གསུངས་ཤག་ཟེར་དེ་འདྲ་ཚིག་ཚགས་ཞུ་དེ་ངས་དེ་ཚོ་དང་འདི་ཡང་ཏོག་ཙམ་དགོངས་པ་གུ་ཡངས་པོ་རེ་བྱས་བྱས་ལེགས་ཟེར་ཡ་ཅིག་སྐད་ཆ་བྱུང་བ་རེད། དེ་ཚོའི་ཐོག་ནས་ལེགས་ཆ་ཡིན། ནི་ཉན་དང་མ་ཉན་སོ་སོ་རེད། ལག་ལེན་སྐྱེལ་དང་མ་སྐྱེལ་སོ་སོ་རེད། བླ་མ་རང་ཉིད་ཀྱིས་ལེགས་ཆ་དེ་འདྲ་ཡིན་ཅེས་གསུངས་གནང་གི་ཡོད་རེད། བྱས་ཙང་དེ་ཚོ་དུས་རྒྱུན་ནས་པའི་ཐུགས་ལ་བཞག་ཡ་གནད་འགག་རེད་ཤག་ད་རིགས་མཐུན་དགའ་བའི་དཔེ་ལ་ཡ་ཨ་ནི་ན་ས་ནས་ཟེར། ད་བརྗོད་བདེ་བ་དེ་འདྲས་རེད། ད་ག་རེད་ག་རང་ཚོ་མ་ག་སོགས་རེད། རིགས་མཐུན་དམིགས་སུ་བཀར་བའི་སྐད་ཆ་བཤད་པའི་སྐབས་དུ་ལས་བེད་སྤྱོད་བཏང་བས་ན་བདེ་པོ་ཅིག་ཡོད་མ་རེད། བདེ་པོ་ཅིག་ཡོད་མ་རེད། ཨ་ནི་རིགས་མི་མཐུན་པར་དགའ་བ་ལ་ཡང་ན་ས་ནས་བེད་སྤྱོད་བཏང་བས་ན་མ་བདེ་བ་ཅིག་རེད། མ་བདེ་བ་ཅིག་རེད། དཔེར་ན་ཆ་བཞག་ན་ལམ་རྒྱང་ན་ས་ནས་ཅེས་བེད་སྤྱོད་བཏང་པའི་གི་ཤུགས་རྐྱེན་ལམ་རྒྱང་རིགས་མཐུན་པ་ཅིག་དགའ་རྒྱུ་ཅིག་མ་གཏོགས་ཅིག་གི་རིགས་མི་མཐུན་པ་དགའ་ཡ་ཅིག་རྣམ་རྟོག་ནང་ལས་སོ་སོའི་བསམ་བློའི་ནང་ལས་ཁྱོན་སླེབས་ཀྱི་མ་རེད། དཔེར་ན་ཆ་བཞག་ན་ཤིང་སྡོང་དེ་ཚོའི་ནང་ནས་ཟེར་ལབ་ཚེ་དུས་ཤིང་སྡོང་ཅིག་ལབ་ན་མ་གཏོགས་ཅིག་གི་ཤིང་སྡོང་དེ་ཚོའི་ནང་ནས་ཁང་པ་དེ་ཡག་པོ་འདུག་ཅེས་ཅེས་ཤིང་སྡོང་དང་ཁྱོན་རིགས་མི་མཐུན་པའི་གི་ཕ་གིའི་ཁང་པ་བཟོ་འདྲ་ཅིག་དང་ཕྱོགས་གཞན་ཅིག་སྐད་ཆ་བཤད་པ་ཡིན་ན་བདེ་པོ་ཡོད་མ་རེད་བ། ཡོང་ཡ་ཡོད་མ་རེད། ཤིང་སྡོང་དེ་ཚོའི་ནང་ནས་ལབ་ཚེ་དུས་ལམ་སང་ཤིང་སྡོང་གི་རིགས་གཅིག་འདིའི་མཇུག་དེ་མ་ཐག་ཏུ་བེད་སྤྱོད་བཏང་ཡ་ཅིག་སླེབས་བསྡད་ཀྱི་རེད། སླེབས་བསྡད་ཀྱི་རེད། སྨྱུ་གུ་དེ་ཚོའི་ནང་ནས་དེབ་དེ་སུའི་རེད་ཟེར་ན་བདེ་པོ་ཡོད་མ་རེད་བ། དེ་ཚོ་ཁོ་ནད་སྒྲ་ཅིག་སྦྱར་ཡོང་དུས་ཁོ་ནས་ནད་སྒྲ་དེ་གི་ཕ་གིའི་རིགས་མཐུན་པ་ཅིག་དགའ་ཡ་ཆེད་དུ་ནད་སྒྲ་དེ་སླེབས་པ་ཅིག་ཁོ་ནད་སྒྲ་སྦྱར་བའི་ཤུགས་ཀྱིས་ནམ་རྒྱང་སྨྱུ་གུ་དེ་ཚོའི་ནང་ནས་ཟེར་དུས་ལམ་སང་སྨྱུ་གུ་ཅིག་ལབ་པ་མ་གཏོགས་ཅིག་གི་ཨ་ནི་སྨྱུ་གུ་རང་བཞིན་མ་ཡིན་པའི་སྨྱུ་གུ་དང་རིགས་མི་མཐུན་པའི་གི་ཅིག་དངོས་པོ་གཞན་དག་ཅིག་ལབ་ཀྱི་བསྡད་ན་སྟབས་མ་བདེ་བར་ཡོང་གི་འདུག་ཨ། འོ་དེ་འདྲས་སོང་ཙང་རིགས་མཐུན་དགའ་ལ། རིགས་མཐུན་དགའ་བ་ལ་ན་ས་ནས་དེ་འདུག་སེ་བེད་སྤྱོད་བཏང་དགོས་རེད་གསུང་ཡག་འདུག་སེ་རེད། མི་མཐུན་ལས་དེ་ནི་ཞེས་ལམ་སང་མཇུག་དེ་མ་ཐག་ཏུ་ཨ་ནི་རིགས་མི་མཐུན་པ། རིགས་མི་མཐུན་པ། ད་རིགས་མི་མཐུན་པ་དམིགས་སུ་བཀར་བ་ལ་ཡ་ཨ་ནི་ནད་ལས་གཉིས་ནང་ནས་ཡང་ལས་སྒྲ་དེ་བརྗོད་བསྡད་པ་ཅིག་མ་གཏོགས་ཅིག་ནད་སྒྲ་བརྗོད་མ་བསྡད་པ་རེད། ནད་སྒྲ་བརྗོད་མ་བསྡད་པ་རེད། ནད་སྒྲ་བརྗོད་མ་བསྡད་པ་ག་རེ་ཟེར་ད་ཅི་ལབ་པ་ནང་བཞིན་རེད། རྟ་དང་བུ་གུ་གཉིས་ནང་ནས་ཨ་ནི་ཅིག་རྟ་ཚུར་དམིགས་སུ་བཀར་ཅིག་སྐད་ཆ་བཤད་དགོས་ཀྱི་ཡོད་ན། རྟ་དང་བུ་གུ་གཉིས་ནང་ནས་རྟ་ཚུར་དམིགས་སུ་བཀར་ཅིག་ཟུར་འདོན་ཅིག་སྐད་ཆ་བཤད་དགོས་ཀྱི་ཡོད་ན། ཟུར་འདོན་ཅིག་སྐད་ཆ་བཤད་པའི་ཁ་ཐུག་ནས་སྐད་ཆ་བཤད་དགོས་ཀྱི་ཡོད་ན་ད་ལ་ས་ལས་བེད་སྤྱོད་བཏང་པ་དགའ་ས་རེད། ན་ས་ནས་བེད་སྤྱོད་བཏང་པ་དགའ་ས་རེད། ཨ་ལས་ཁོ་གཉིས་གཉིས་རིགས་མཐུན་པ་རེད་མི་འདུག་བསམ་བློ་བཏང་ཡ་རེད་པ། རིགས་མཐུན་པ་རེད་མ་རེད་བསམ་བློ་བཏང་བ། རིགས་མི་མཐུན་པ་ཡིན་ཚེ་དུ་ཁོ་ནས་ཨ་ནི་བོང་གུ་ནས་རྟ་མགྱོགས་ག་ཡོད་རེད་ཟེར་ནས་བརྗོད་བདེ་པོ་ཡོང་ས་རེད་པས། བོང་གུ་ལས་རྟ་མགྱོགས་ཀྱི་རེད་ཟེར་མ་གཏོགས་ཅིག་གིས་བོང་གུ་ནས་རྟ་བོང་གུ་ནས་ཟེར་ཚུལ་ལམ་སང་ཡ་ལྟོས་ཨ་ད་བོང་གུ་ནས་ག་རེ་ཡོང་གི་ཡོད་ན་ག་རེ་བྱུང་གི་ཡོད་ན་བསམ་དེའི་བསམ་བློ་དང་སྒུག་རྒྱག་བསམ་བློ་སྒུག་རྒྱག་དེ་ཡ་སེ་རྒྱུ་ཚུལ་འབྱུང་ཁུངས་ཀྱི་བསམ་བློ་ཅིག་འཁོར་བསྡད་ཀྱི་འདུག་ཨ། བོང་གུ་ནས་ལབ་ཚུལ་དུ་ཁོ་ནས་ལམ་སང་རྒྱུ་ཚུལ་འབྱུང་ཁུངས་ཀྱི་བསམ་བློ་འཁོར་བསྡད་ཀྱི་རེད། བོང་གུ་ལས་ལབ་ཚུལ་དུ་ལྟོས་ཨ་ད་བོང་གུ་དང་མི་མཐུན་པ་ཅིག་ཡང་སྐད་ཆ་བཤད་སྙིང་འདོད་ཤག་བསམ་བསམ་རེད་ཅེས་བོང་གུ་ལས་རྟ་མགྱོགས། རྟ་ལས་བོང་གུ་ཁུར་ཤས་ཆེ་ཅེས་ལབ་ཤེས་དགོས་པ། རྟ་ལས་བོང་གུ་ཡང་ཁུར་པོ་ཁུར་ཡ་ཤུགས་ཆེ་རེད་ར། ཁུར་ཤས་ཆེ་ཅེས་ལབ་ཤེས་དུས་ཁོ་ནས་རིགས་མི་མཐུན་པ་ཚོ་ཨ་ནི་དམིགས་སུ་བཀར་བའི་སྐད་ཆ་བཤད་པའི་ཁ་ཐུག་ལས་སྒྲ་རང་ཕ་གིའི་སྟབས་བདེ་ཡ་རེད་ཅེས་དང་ཁོ་ཡོངས་གྲགས་ཡིན་བསྡད་པ་ཅིག་དང་། རིགས་མཐུན་པ་དམིགས་སུ་བཀར་བའི་ཁ་ཐུག་ལ་ཨ་ནི་ནད་སྒྲ་རང་མ་གཏོགས་ཅིག་གིས་ཨ་ནི་ལས་སྒྲ་བེད་སྤྱོད་བཏང་བས་ནས་ད་ཅིག་གིས་མ་བདེ་ཤེས་ཤེས་ཅིག་འགྲོ་དགོས་པ་ཆགས་ཀྱི་རེད། འོ་དེ་འདྲས་རེད་གསུངས་གནང་གི་ཡོད་རེད་ད། རིགས་མཐུན་དགར་ནས་མི་མཐུན་ལས་ཟེར་ཡ་འདུག་ཟེར། ད་དེ་ནང་བཞིན་དེ་དང་མཚུངས་པར་བྱས་ཁྱེད་རང་ཚོ་དཔེ་བརྗོད་ག་རེ་བསྐྱོན་ནས་ཁོ་ད་ཅིག་དུས་རྒྱུན་བཀའ་མོལ་གནང་བའི་ཁ་ཐུག་ལ་ཡ་ད་དེ་ཚོ་སྐད་ཆ་ག་དུས་ནས་ཡང་ནས་ཡང་དུ་ཅིག་གསུངས་གནང་གི་རེད་བ། ཡང་ནས་ཡང་དུ་གསུངས་ནས་རིགས་མཐུན་པ་དམིགས་སུ་བཀར་བའི་སྐད་ཆ་ཞིག་ཅེས་ཁྱེད་རང་ལས་ཟེར་དུས་ཁོ་ནས། ཁྱེད་རང་ལས་ལབ་ཚུལ་ལམ་སང་རིགས་མི་མཐུན་པ་ཅིག་དགར་ཡ་སྐད་རེད། ཁྱེད་རང་ལས་ང་ཟེར་ཡ་བྱུང་དང་། ཁོ་ལས་ཁྱེད་རང་ཟེར་ཡ་བྱུང་། རེད་བ། ད་ནང་བཞིན་ཨ་ནི་དགོན་པའི་ནང་ནས་ཟེར་བྱས། ཟེར་དུས་ཨ་ནི་ཡང་དགོན་པའི་ནང་ནས་ཟེར་ལབ་ཚུལ་ཡང་རིགས་མཐུན་པ་ཅིག་དམིགས་སུ་བཀར་དགོས་སྐད་ཆ་ཆགས་དགོས་འདུག་བ། ད་ནང་བཞིན་བྱས་ཨ་ནི་པའི་སྤྱི་ཚོགས་ཀྱི་ནང་ནས་རྒྱལ་ཁབ་ཀྱི་ནང་ནས་ཟེར་ལབ་ཡོང་དུས་རྒྱལ་ཁབ་ཀྱི་ནང་ནས་ཟེར་ལབ་ཡོང་དུས་ལམ་རྐྱང་ཕ་གིའི་ནས་འབྲེལ་ཤུགས་ཀྱིས་རིགས་མཐུན་པ་ཅིག་ཡར་ཅིག་འདྲེན་ཡོང་ཡ་ཅིག་ཆགས་དགོས་རེད། འོ་དེ་ཚོ་ཐུགས་ལ་ཡ་ངེས་པ་གནང་། ཐུགས་ལ་ངེས་པ་གནང་ཡ་དེ་གནད་འགག་རེད། འོ་ཡང་འདུག་སེ་ད་རིགས་མཐུན་དགར་ནས་མི་མཐུན་ལས་ཟེར་བ་འདུག་སེ་རེད། ད་དེ་ནས་སྡུད་ལ་ཡང་ནས་འབྲེལ་ཁོ་ན་འཇུག་ཟེར་བྱས་འདི་གསུངས་པ་གཞིར་བཟུང་བྱས་ད་སྡུད་པའི་ནང་དོན་ལ་ཡང་། ཡང་ད་སྡུད་པ་ལ་ཡང་། ད་དེ་རིགས་མཐུན་དགར་བ་དང་རིགས་མི་མཐུན་པ་དགར་བ་དེ་ཞུས་ཟིན་པ་རེད། ད་ངས་དེ་མ།